ཅིག་གི་དཔེ་དེ་མི་རྒན་སྦྱར་བ་རེད་མ་གཏོགས་ཅིག་གི་ང་ཚོ་ཚང་མ་ལ་གོ་དགོས་ཡ་ཅིག་རེད། དམངས་གཙོའི་ཀ་བ་གསུམ་དབུས་པའི་གི་ལས་བྱེད་སུ་ཡིན་པ་ཡིན་ནའི། འདི་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྐུ་དྲག་གསར་པའི་གི་རིགས་བྱེད་སྟངས་ཚོ་དཔོན་ཉམས་བྱེད་ཡ་དང་ལུང་ཕྱོགས་ཀྱི་དཔོན་ཆུང་ཡིན་ན་རེད། དཔོན་ཉམས་བྱེད་བྱས་འདུག་ཞེ་པོ་བྱེད་ཡ་དེ་ང་འདྲ་པོ་བྱས་ན་ང་སྒེར་གྱི་འདོད་པ་ཁོ་རང་མེད། བྱེད་ཀྱི་མེད་བསམ་གྱི་ཡོད། ད་ཡང་ཁ་ཤས་ཁ་ཤས་ངའི་གདོང་དེ་ནག་པོ་བཟོ་འདྲ་ཅིག་ཡོད་དུས་ཙམ་པ་རེད་པ། ཁོ་རླུང་ཚ་པོ་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་སྲིད་པ་རེད། ངས་འདི་འདྲའི་ཆོབ་འདི་འདྲ་བསླངས་དུས་ཙམ་པ་ད་ཁོ་ཚོ་རེ་བ་ཁོ་རང་རྒྱག་གི་མི་འདུག་མི་འདི་གདོང་པ་ལ་བལྟས་ནས་ཁོས་ད་ཆོབ་ག་པར་བསླང་གི་རེད་བསམ་བསམ་འདྲ་པོ་ཅིག་དྲན་བྱས། ཡང་འདི་འདྲས་ཀྱི་ངའི་རྣམ་འགྱུར་འདི་ནང་ཐོག་ནས་ཅིག་ག་ཚོད་གདོང་པའི་གི་ད་གདོང་པའི་གི་ག་རེ་ཁོ་བརྗེ་པོ་རྒྱག་ཡས་གལ་མི་འདུག་བ། པོ་ཊར་ཞེ་པོ་རེ་བྱུགས་བྱས་ཏེ་འདི་ནི་ཁོ་པོ་ཊར་ཞེ་པོ་བྱུགས་པ་ཡིན་ནའི་ཆུ་ཚོད་གཅིག་གཉིས་མ་འདང་གི་མ་རེད་བ། དེ་འདྲས་ཀྱི་གནས་སྟངས་འདྲ་ཅིག་མ་གཏོགས་གཞན་པ་མི་རྡ་རམ་ས་ལ་ལ་ཡ་དཔེར་ན། ཚོགས་དྲུང་ལས་ཁུངས་སུ་རུ་ཞིག་ནང་ལ་ཡིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་རྩ་ལ་ད་ལྟ་བར་དུ་མི་སུ་འདྲ་བོ་ཅིག་བཅར་ག་ཡོང་པ་ཡིན་ནའི་ཐུག་ག་ཡོང་པ་ཡིན་ནའི་ལོག་མ་མྱོང་། རྩ་བ་ཉིད་ནས། ལྷག་པར་དུ་ཐག་རིང་པོ་ནས་ཡོང་ཆོག་ཡིན་པ་ཡིན་ན་ག་བ་ག་བ། མི་ཐུག་རྐྱང་ཐུག་གི་ཡོད། དུས་ཚོད་ཞུ་ཡོད་ན་འདྲ། དུས་ཚོད་ཞུ་མེད་ན་འདྲ། དུས་ཚོད་ཡོད་པ་ཡིན་ན་ཐུག་རྐྱང་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་མི་གཅིག་ལོག་མ་མྱོང་། ད་ལྟའི་སེམས་པ་ཐང་པོ་མེད་མཁན་དེ་འདྲ་ཡོང་གི་འདུག་སྐབས་རེ་སྐབས་རེ། ད་དེ་ཚོ་དཀའ་ངལ་འདུག་ཡང་བ་པི་ཡ་ལས་དཀའ་ལས་འདུག་ཁ་ཤས་ཁ་ཤས་ཡར་ཡོང་བྱས་རྒྱ་ཅོག་སྒང་ལ་མུར་རྫོག་འགྲོ་དེ་འདྲ་ཞུས་བྱས་འགྲོ་གི་འདུག་ད་སྙིང་རྗེ་ཁོ་སེམས་པ་ཐང་པོ་མེད་དུས་བྱས་མཁན་མི་འདུག་བ། དེ་མ་གཏོགས་ཅིག་གི་གཞན་པ་ཚང་མ་ལོ་ག་འདྲས་བྱེད་པ་ཡིན་ནའི་འདི་བྱེད་ཀྱི་ཡོད། ཨ་ནི་ཁ་སང་སྐུ་མདུན་གྱི་གཟིགས་ཚུལ་འདི་ཡོད་པའི་སོང་ཙང་ལས་བྱེད་ཚོ་ད་སྡེ་འགན་ཡན་འདེབས་ཚང་མ་ལོ་ལ་བཀའ་གནང་ཡོད་རེད། དུས་རྒྱུན་དུ་ནས་ང་རང་བསམ་བློ་ལས་ད་ག་རང་ཡིན་ལ་ལས་བྱེད་ཚོ་མང་ཆེ་ཅིག་ད་ག་རང་བྱེད་བསྡད་ཀྱི་ཡོད་རེད།